དེ་ངའི་ཀ་སི་ཊ་མར་གཅིག་སླེབས་སོང་། བྱས་ང་ཚེ་གི་ཚེ། ཡོ་ལ་ཉིན་པ་ཁྱེར་ནས། ཉིན་གུང་ཁ་ལག་ཟ་དེ་ད་རིང་དེ། དཱལ་ག་ཇི་པ་ལའོ་སིམ་པལ་བྱས་ཤ་བཟོ་མ་དང་ཨ་ནི་སྒོ་ང་། ད་ད་ལྟ། ད་ཁོང་ཚོ་གཅིག་སྐད་ཆ་བཤད་དུས་ཙམ་པ་ལ་ཁོང་ཆུ་གསུམ་ཆུ་རྒྱུག་རྒྱུག་འོ་ར་ཁ་ནི་ཧེ་ན། तुम लोग का भाषा तो सच में ट्रेन भी ये नहीं हो पाएगा। ता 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 बोलते हैं ना। ट्रेन से भी आगे चलते हैं तुम लोग का भाषा, बाप रे। सब लोग, हमारा लग रहा सब लोग चकमा से है। खाना अच्छा से खाओ, है ना? फिर काम शुरू होगा। अच्छा है, मस्त है। वाओ। खाना मम्मी ने बनाया ना? ये है हमारा मलिक है इसका नाम, और ये मेरे पास आर्यन। ये दोनों मेरे पास 4 साल से आया। पेंटर करता है। 4 साल से जानता है ना? और कुसुम। Painting man. अभी ये लोग तो पहले बार है, लेकिन अभी ये लोग अभी 2-3 साल, 4 साल सब आएंगे अभी। यहाँ है हैंडसम लौंडा। वाओ, ये देखो, चकमा का लड़का एक से एक, सच में बाप रे, हीरो है हीरो। काम अच्छा है। मंगला। लड़का लोग काम अच्छा है, काम ईमानदार है। और क्या। ते खाना अच्छे से खाओ लो। དེ། ད་འདི་ཅིག་ག་རེ་སྟོན་ཁྱོད་ཚོ་འདི་སྟོན་ལྷ་ཡི་དེ། ཨའོ་དེ་ད། དེ། འདི་སུས་སྤྲད་ཡོད་འགྲོ་དང་ཨ། मिठाई खाएगा, मिठाई? हाँ? ये देखो, कस्टमर है ना, जो लड़के आया था ना, उसने हमको दिवाली का मिठाई लेके आया। दिवाली का मिठाई। དེ་ངའི་ཀ་སི་ཊ་མར་གཅིག་སླེབས་སོང་། བྱས་ང་ཚེ་གི་ཚེ། ཡོ་ལ་ཉིན་པ་ཁྱེར་ནས། वो मेरा वीडियो तो नहीं देखता होगा, फिर भी मैं बोलना चाहता हूँ कि thank you. अंदर क्या होगा? मिठाई ना। मिठाई तो है, मिठाई कौन सा मिठाई होगा? मिठाई वो वाला है ना। बर्फी होगा, रसमलाई होगा, कौन सा होगा? मिक्स है ना, मिक्स है। जलेबी ऐसा कुछ होता है ना। पूरा मिक्स, मिक्स। अगर नहीं होगा तो नहीं, नहीं मिलेगा। मिक्स है, मिक्स है। वो हम लोग को मिलता है कंपनी में, ऐसा बना। देखो, बना। दिवाली बोनस मिलता है ना? चलो, देखता हूँ फिर अभी। एक फैक्ट्री में है ना, कंपनी में दिवाली का पैसा नहीं मिला, वो क्या किया? ཏེ་ཀ་སི་ཊ་མར་ང་རྔན་པ་ཁྱེར་ནས་ཨན་བོག་སིང་ཅིག་བྱེད་དགོས་ར། དི་ཝ་ལི་རྔན་པ། ཁ་སང་ནས་ང་ཕོན་བཏང་འདི་ག་དུས་ཚར་གི་རེད་ག་དུས་ཚར་གི་རེད་ནས་ཁོ་ཚོ་ཁྲོམ་ས་ཡ། ཨ་ནི་ད་རིང་ཚེ་ཚེ་ལས་ཤེས་ང་ཁ་པར་འདི་ནང་ལ་ལས་ས་ཨ་ནི་ཨ་མ་ཡི་ལ་ཤ་ཁྲོམ་ས་ལ་ཡོད་རེད་ནས། ང་ཚོ་ས་ཆ་གསར་པ་རེད་ནས་ཁ་སང་ཉི་མ་ང་འབྲེལ་བ་བྱས་བྱས་ཟེར་མོ་ཚེ་ཚེ་ཚེ་ལས་ས། वाह, ये पेड़ है, क्या बोलते हैं? तिला हला ये पेड़ा, पेड़ा। सब एक ही है। सब एक है, ये दूसरा है। ཡ། ये तो क्या है? གཅིག་འདི་ཆ་ག་ག་འདི་ས་ཡ། གཅིག་གཅིག་ཏུ་མང་ཐམ་འདི་པེ་ར་ཡེ། वो थोड़ा खा लो, अच्छा होता है खाने के बाद। ज्यादा खाने से ज्यादा मीठा है, इसलिए। पेड़ा रिश्ता, पेड़ा, वाओ, फेवरेट है मेरा। वो कहाँ गया? एक कुंकु, कुंकु छाए। हम दे देंगे, कोई नहीं। अले, मत दिसाओ, फिर दिसाओ। दिसाओ ले। पेड़ा रे शाची। पेड़ा रे, हाँ, मैं। सोमा ठोर। ནང་གི་འགྲོ། थोड़ा डोसा मत खाना। ये थोड़ा थोड़ा खाना है, ज्यादा नहीं खाना है ना। ཨོའི་ཞིམ་པོ་པེ་ར། ཀ་སི་ཊ་མར་རྔན་པ་རེད་ཅེས། देखा, देखा, देखा। अभी फिर काम शुरू होगा हमारा, लंच तो हो गया है। ये देखो। भैया, हम लोग नहीं खाने से तो कंपनी बंद हो जाएगा। ཧེ་ན་ང་ཚོ་ཁྲོམ་ས་བཟོས་འདུག་ད། ང་ཚོ་ས་ལ་དེ་ཨེན་ཇོས། མེ་ལ་མེ་ལ། མེ་ལ་ཚོ་གོ་རེད་ཁོང་ཚོ་ལོ་ལྟར་རེ་ཞི་བདེ་ལ་ཡ། ད་ཁོང་ཚོས་ག་ལེ་ག་ལེ་ད་བཟོས་འགོ་ཚུགས། ད་ད་ཁོ་དེ་ནང་ཁྲིད་ལེ་ར། རྩེད་མོ་རྩེ་དང་། ཕྱི་ལོགས་འགྲོ་ཡ་རྔམ་ནས་བསྡད་ཁོ་ར་ད། ཕ་ལ་ཨ་ལེ། ང་ཚོ་ཡང་དེ་དམག་སྐད་དེ་ཡོད་ཟེར་གི་ཡོད་དམག་སྐད། དེ་དེ་སྙིང་རྗེ་མོ་འདུག་སོང་སྟེ། དེ་དང་དེ། དེ་ཡག་པོ་ཡིན་སོང་། हाँ जी? ये हम बाद में लेगा, शॉप में नहीं, घर में, घर में ले जाएगा। कहाँ से आप? भदोही, भदोही, बनारस के पहले। बनारस, हाँ, हाँ। ले जाइए, हम तो 30 तारीख तक रहेंगे यहाँ। एक महीना है ना? आपका दुकान कब कब होगा ऑफिस? हमारा 3 महीना। कब तक चालू होगा? 10 तारीख। དེ། ད་ང་ཚོ་འདི་བཞིན་འདི་ཕྱོགས་ལ་ད་མེ་ལ་ཚོགས་སྐོར་ད། ད་ལོ་ས་ཆ་རག་རྒྱུ་དེ་ཡོད་དེ་རྩ་དེ་མེ་ལ་ནམ་རྒྱུན་རྒྱལ་དེ་དེ་རེད། དེ་ནང་ལོ་ཅ་ལག་ཡག་པོ་འདྲ། ང་ཚོ་གྲྭ་ལོ་ཁྲོམ་ས་དེ་ཁོང་ཚོ་གི་དེ་གེ་ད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 ོ། ང་ཚོ་གེ་དེ་ཕ་ཆོས་དེ་དེ་ད་ག་རང་རྩེ་དེ་ལིར། ཨེ་འདྲ་རེད། དེ་ནང་ལོགས་འཛུལ་ཡོང་ང་། ད་ག་སྐོར་ར་རྒྱག་ལི། ཨོ་སི་ཀར་ཁྲིད་འདི་རེད། ཨོ་སི་ཀར་འཆམ་འཆམ་མཉམ་དུ་ལ་ང་ར་ཡི་བརྙན་ཐུང་ཅིག་ལེན་པ། དེ་མཐོང་གི་དང་ངའི་རྒྱབ་ལོགས་ལ། དེ་ལ་ཨོ་དེ་འདི་སོར་དེ་ལ། ཁོང་ཚོ་ཡིན་ད་ཨེག་ཟི་བི་ཤན་འགྲོ་ལ་གི་དོ་ཡིན་ད་མེ་ལ་འགྲོ་རེད་དེ་ལ། ཨ་ལས་མེ་ལ་ལ་ནས་རྩེད་མོ་རྩེ་ཡོད་ཡོད་སྤུ་གུ་རྩེད་མོ་རྩེ་འགྲོ་གི། ང་ད་འགོ་བཙུགས་དེ་ཤ་འགོ་བཙུགས་ཀྱི་རེད་ཤ། ཨོ་དེ་འདྲ་རེད། ང་ཚོ་ཁྲོམ་ས་འདི་ད་རེས་10་ལ་ཡ། ཚལ་གྱི་ད་ད་ལྟ་ཨེ་འདི་རོ་ཞིག་སྐད་ཆ་འདྲི་གི་རེད་ནས་ད་ག་དུས་ཚར་ཡོད་མེད་ཧ་གོ་མ་སོང་། ད་ལོ་དེ་ཞིག་ཕྱི་དྲགས་ཀྱི་རེད་འགྲོ་བསམ་གྱི་འདུག་ད་ག་ད་ད་རེས་10་ལ་ད་ཚར་བ་འགྲོ་བྱེད། ཁོ་ད་དེ་ཨོ་སི་ཀར། དེ་ཚང་མ་དེ་གོང་ཚད་རྒྱག་ཚར་ད། ད་ཕ་ནི་བོ་རེ་ས་བ་སྒོ་ཆག་ལེར། མ་མི། ཨ་མ་ད་ལྟ་མ་སི་ཊར་ཤེབ་རེད་ད་ནང་ལ། ད་ལྟ་ཨ་མ་ཡི་ཨོ་སི་ཀར་ཁྲིད་ལིས། ད་ཨོ་སི་ཀར་ད། ཨོ་སི་ཀར། ནང་དེ་ཉོ་སེ་ཨ། དེ་ལྟ་ཤེས་དེ། ཁོའི་དེ་མ་ད་ར་ཕར་ཕར་ལ་མེ་ལ་ཆེན་པོ་ཡོད་ར་རྒྱ་གར། རྒྱ་གར་མེ་ལ་ཆེན་པོ་འགྲོ། ང་ཚོ་དོ་འདི་གམ་ས་སོང་། དཀྱིལ་མ་དེ་ཅོ་མིན་ཅི་རེད། ཨ་ནི་གཞན་པ་ཚང་མ་དེ་ཕར་ཕྱོགས་ལ་ང་ཚུར་ཕྱོགས་ལ་ང་ཡོད། ད་ངའི་ཁྲོམ་ས་ཅིག་ཕར་དོ་དེ་ད་ལྟ་ད་གྲོ་བོ་ཅིག་ཁ་ཆག་ག་འགྲོ། དེ་ཚང་མ་ཚར་རེད། ཕར་ཕྱོགས་ཕྱོགས་ལ་ཡོང་གི་བྱེད་དགོས་རེད། དེ་ཕྱོགས་ལ་ང་གོང་ཚད་རྒྱག་དེར། ཨོ་སི་ཀར་ད་ལྟ་ནི་གཞན་དེ། ཨ་མ་གཞན་པ་ཕ་ཕ་ནི་ཕ་འགྲོ་འདུག་ཡེ་ཤེས། བེབས། ཡག་པོ་འགྲོ་དེ་ལས་ཀ། མ་མི། ཐང་ཤེས་སོ། ལས་ཀ་དེ་ཚར་འགྲོ་ཡོད་པ་རེད། ཞོགས་ཀས་བྱེ་ཐང་གི་འགྲམ་ཉེ་གི་བྱེ་ཐང་གི་ལམ་ཁ་སྒང་ལ་ཨ་ཕས་གཞས་ཅིག་བཏང་དུས་བུ་མོ་དེ་མཉམ་དུ་བཏང་གི། སྐྱེ་བ་བ་ཏིང་གང་བག་ལེབ་ཀྱི་བྱེ་ཁྲོམ་གྱི་ལམ་ཁ་གི་ནས་ཐག་པ་དེ་མགོ་ལ་བཏགས་བྱས་རི་དེ་སྐོར་ར་རྒྱག་བྱས་སྲིད། མ་ཟད་རྨོ་མོ་ལ་གླིང་སྐོར་ལས་ཤ་ཐེག་ཅོ་ཡི་མཉམ་དུ་ལས་ཤ་སེམས་བཟང་གི་ཞག་རྩི་ངར་མ་ཐུ་བའི་ནང་ལ་མཉམ་དུ་ཐིམ། ད་ཆ་ངའི་མི་ཚེ་ག་ལེ་ག་ལེ། सपने दिखाए, ओ मेरे दिल, कैसे भी होता है, क्या करवा। ཨ་མ་ཤི་གོ་ལྟར་ཤེས་དང་། कुछ कुछ होता है। ཨ་ཤེས་ཡག་པོ་བཏང་སྟ། སྐད་སྙན་པོ་ཞིག་འདུག་སུ་རེད་བསམ་སྟ་ང་ནི། ལ་ཏ་མང་གེ་ཤི་ལེ་རེད་བསམ་སྟ་མ། ཨ་མ་ཤེས་གོ་ལྟ་ར་ད་ནི་ཤེས་བཏང་དེ་ཤི་དེ་འོར་ད་ད་ག་ར་ཨ་མ། སོ་སོ་སྐྱིད་པོ་ཕྱིན་དེ་འོར་ད། ཤེས་བཏང་སྐྱིད་པོ་བཏང་དཀའ་ལས་རྒྱབ། ད་དགོང་དག་ཁ་ལག་ཁྲ་དེ་ཤི་དེ་ཡང་། ཐག་པ་ལེབ་ལེབ་ཆེན་པོ།